རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། ཐོག་མ་དེ་ལ་རྣམ་པ་ཚོར་བོད་ནང་ནས་བཟོས་པའི་བོད་ཡིག་དང་རྒྱ་ཡིག་དབྱིན་ཇིའི་སུམ་ཆ་ཕན་ཚུན་བསྒྱུར་ཐུབ་སའི་ཚིག་མཛོད་ཅིག་ཁ་པར་སྐོར་ཆས་སམ་ཨེབ་བཟོས་ཡོད་པ་ངོ་སྤྲོད་ཞུ་གི་ཡིན། ཀུ་ཤུ་ཁ་པར་གྱི་སྐོར་ཆས་སམ་ཨེབ་ཕབ་ལེན་བྱེད་ས་ལ་དབྱིན་སྐད་ཀྱི་ནང་Modern Tibetan འམ་ཡང་ན་རྒྱ་ཡིག་ཏུ་དེང་རབས་བོད་སྐད་ཤན་སྦྱར་མིང་མཛོད་ཅེས་བྲིས་ཏེ་ཕབ་ལེན་བྱེད་ཐུབ་ཀྱི་འདུག་སྐོར་ཆས་འདིའི་ནང་ནས་སྒྲིག་བཀོད་དམ་ཡང་ན་གསལ་སྒྲེང་ཞེས་པ་འདི་མནན་པ་ཡིན་ན། ཁྱོད་རང་གིས་བོད་རྒྱ་དབྱིན་གསུམ་གང་བེད་སྤྱོད་གཏོང་འདོད་ཡོད་ན་དེ་འདེམས་ཆོག་གི་འདུག་ཚིག་མཛོད་སྐོར་ཆས་འདིའི་ཁྱད་ཆོས་གཙོ་བོ་གཅིག་ནི། དཔེར་ན་བོད་ཡིག་གི་ནང་ལ་ཚིག་དབྱངས་ཞེས་བཙལ་བ་ཡིན་ན། ཚིག་མགོ་དབྱངས་ཅེས་པའི་ཐ་སྙད་དང་། ཚིག་བར་དབྱངས་ཅེས་པའི་ཐ་སྙད། ཚིག་རྔ་དབྱངས་ཅེས་པའི་ཐ་སྙད། གཞན་ཡང་འགྲེལ་བ་བཅས་བཙལ་ཐུབ་པ་དེ་ཚོ་རྒྱ་ཡིག་དང་དབྱིན་ཇིའི་ནང་རང་བཞིན་གྱིས་བསྒྱུར་འདུག་དེ་བཞིན་རྒྱ་ཡིག་དང་དབྱིན་ཡིག་ཀྱང་དེ་མཚུངས་ཀྱིས་བཙལ་ཐུབ་ཀྱི་འདུག་ཟུར་བཀོལ་ཅེས་པ་འདིའི་ནང་ལ་རྒྱུན་ལྡན་ཤེས་བྱ་མང་པོ་ཡོད་པ་དེ། དཔེར་ན་རྒྱལ་ཁབ་ཁག་གི་མིང་དང་གྲངས་གནས་བརྩི་སྟངས་ལ་སོགས་པ་བསྒྱུར་བ་མཐོང་ཡོང་གི་འདུག་ཡིན་ན་ཡང་བསྒྱུར་པ་ཁག་ག་རེ་ལ་གཞི་བཅོལ་བ་ཡིན་པ་དང་བེད་སྤྱོད་བྱས་ན་འཚམ་པོ་ཡོད་མེད་ལ་སོགས་པ་དཔྱད་པ་བྱེད་འོས་པ་རེད་འདུག་ཡུ་རོབ་སུད་སི་ནང་འཚོགས་བཞིན་པའི་གློག་བརྙན་དུས་སྟོན་ཞིག་གི་ཐོག་ལ་བོད་ཀྱི་གློག་བརྙན་ཨ་མ་ལགས་ཞེས་པ་ཞིག་གཟིགས་འབུལ་ཞུ་གི་འདུག་སུད་སི་གྲོང་ཁྱེར་སྦན་ཡི་མི་རྒྱུད་རིག་པ་བ་དང་གློག་བརྙན་བཟོ་སྐྲུན་པ་ཚོས་བཙུགས་པའི་གློག་བརྙན་དུས་སྟོན་Ethno Kino ཡི་དྲ་ཚིགས་དང་ངོ་དེབ་སོགས་སུ་ཁྱབ་བསྒྲགས་སྤེལ་ཡོད་པ་དེའི་ནང་། ད་ལོའི་གློག་བརྙན་དུས་སྟོན་དེ་ཕྱི་ཟླ་9པའི་ཚེས་30ནས་ཕྱི་ཟླ་10པའི་ཚེས་2བར་འཚོགས་རྒྱུ་ཡིན་པ་དང་། གློག་བརྙན་དུས་སྟོན་གྱི་ཉིན་དང་པོ་སྟེ་ཚེས་30གི་ཉིན་ལ་བཙན་བྱོལ་གྱི་གློག་བརྙན་བཟོ་སྐྲུན་པ་དགེ་ལེགས་དཔལ་བཟང་ལགས་ཀྱིས་རྒྱལ་དབང་སྐུ་ཕྲེང་14པའི་གཅེན་མོ་ཨ་མ་རྗེ་བཙུན་པདྨ་ལགས་ཀྱི་སྐུ་ཚེ་གི་སྐོར་ལ་དངོས་བྱུང་གི་གློག་བརྙན་སྐར་མ་50ཅན་ཞིག་བཟོས་ཡོད་པ་དེ་གཟིགས་འབུལ་ཞུ་འཆར་ཡོད་པ་རེད། དེ་བཞིན་ཨ་མ་རྗེ་བཙུན་པདྨ་ལགས་དང་གློག་བརྙན་བཟོ་སྐྲུན་པ་དགེ་ལེགས་དཔལ་བཟང་ལགས་གཉིས་ཀྱིས་ཕྱི་རྒྱལ་གྱི་གཟིགས་མོ་བ་ཚོའི་དྲི་བ་ལ་ལན་འདེབས་གནང་རྒྱུ་ཡིན་པ་རེད་འདུག་དེ་ནས་རྣམ་པ་ཚོ་ལ་སོན་རྩ་ལས་གཞི་ཞེས་པའི་དྲ་ཚིགས་ཤིག་ངོ་སྤྲོད་ཞུ་གི་ཡིན། དྲ་ཚིགས་འདི་དྲ་ཚིགས་གཞན་པ་དང་མ་འདྲ་བ་ཞིག་ལ། བོད་ཀྱི་ན་གཞོན་ཚོ་དྲ་ཐོག་ནས་མཉམ་དུ་འཛོམས་ཏེ་ཕན་ཚུན་ཉམས་མྱོང་དང་བསམ་བློ་བརྗེ་རེས་སོགས་བྱེད་ཐུབ་ཀྱི་འདུག་སོན་རྩ་initiative.com ཞེས་པའི་དྲ་ཚིགས་འདིའི་ནང་དུ་གཙོ་བོ་ཨ་མེ་རི་ཀའི་མཐོ་སློབ་ཁག་གི་ནང་དུ་བོད་པ་ཚོས་སྙན་ཞུ་འབྲི་སྟངས་དང་སློབ་གྲྭ་དང་སློབ་ཚན་སློབ་ཡོན་འཚོལ་སྟངས་ལ་སོགས་པ་ཨ་རིའི་ནང་གི་ན་གཞོན་ཉམས་མྱོང་ཅན་ཚོས་གཞོན་སྐྱེས་གཞན་པ་ཚོ་ལ་ལམ་སྟོན་བྱེད་པའི་ཟབ་སྦྱོང་དང་གཏམ་བཤད་ཀྱི་ཡིག་ཆ་ཡོད་ས་ཞིག་རེད་འདུག་དེའི་ནང་ནས་ཀྱང་Online Community ཞེས་པ་འདིའི་ནང་མནན་པ་ཡིན་ན། ཁ་ཐུག་དྲ་བྱང་གི་སྐར་ཁུང་འདི་ནས་སློབ་མ་གཞན་པ་ཚོ་ལ་སྐད་ཆ་བཤད་ཐུབ་ཀྱི་འདུག་དཔེར་ན་Accept Invite ཞེས་པ་འདི་མནན་པ་ཡིན་ན། ད་ལྟ་དྲ་ལམ་དུ་ཁ་ཐུག་སྐད་ཆ་བཤད་ས་དང་ཚོགས་མི་ག་ཚོད་ཡོད་པ་སོགས་མཐོང་ཐུབ་ཀྱི་འདུག་སྐར་ཁུང་འདིའི་ནང་དུ་སོང་ན་མཐོ་སློབ་ལ་འགྲོ་རྒྱུའི་གྲ་སྒྲིག་བྱེད་ཕྱོགས་དང་ལམ་སྟོན། ཉམས་མྱོང་བརྗེ་རེས་ལ་སོགས་པ་ཕན་ཚུན་སྐད་ཆ་ཁ་ཐུག་བཤད་ཐུབ་ཀྱི་ཡོད་པ་རེད། དྲ་སྣང་གི་བོད་ཀྱི་སོན་རྩ་ལས་གཞི་འདི་སུས་བཙུགས་པ་ཡིན་པ་རྩད་གཅོད་བྱེད་པའི་སྐབས་སུ། དེ་ནི་ཨ་རིའི་ནང་མཐོ་སློབ་འགྲིམ་བཞིན་པའི་བོད་ཀྱི་ན་གཞོན་བསྟན་འཛིན་རྒྱལ་མཚན་ལགས་དང་བསྟན་འཛིན་ཆོས་འཛོམས་ལགས། གཞན་ཡང་སྐལ་ལྡན་རྣམ་རྒྱལ་གསུམ་མཉམ་འབྲེལ་གྱི་ཐོག་ནས་བཙུགས་པ་ཞིག་རེད་འདུག་ཐོག་མར་བསྟན་འཛིན་རྒྱལ་མཚན་ལགས་ཀྱིས་དྲ་སྣང་གི་བོད་ལ་སོན་རྩ་ལས་གཞི་འདི་ཇི་ལྟར་བཙུགས་པའི་སྐོར་ལ་ངོ་སྤྲོད་འདི་འདྲ་ཞིག་གནང་སོང་། ཐོག་མ་དེ་ལ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་ནི་ཚན་པ་གཟིགས་མཁན་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་ད་ལྟ་ས་གནས་མི་ནི་སོ་ཊའི་ཨ་ནི་Macalester College ལ་ལོ་རིམ་གསུམ་པའི་གློག་ཀླད་ཚན་རིག་གི་སློབ་ཕྲུག་ཞིག་ཆགས་ཀྱི་འདུག་ཨ་ནི་སོན་རྩའི་ལས་གཞི་གི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུ་བ་ཡིན་ན། རྒྱ་བལ་འབྲུག་གསུམ་ལ་བཞུགས་མཁན་གྱི་བོད་པའི་སློབ་ཕྲུག་ཚོ་ལ་ཨ་རིའི་མཐོ་སློབ་ཀྱི་སྙན་ཞུ་ཕུལ་སྟངས་ཀྱི་ཐོག་ལ་ལམ་སྟོན་གྱི་ལས་འཆར་ཞིག་ཆགས་ཀྱི་འདུག་ལས་འཆར་སྤེལ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུ་བ་ཡིན་ན། ང་ཆ་མཚོན་པ་ཡིན་ན། སྔོན་མ་ཨ་རིའི་མཐོ་སློབ་ལ་སྙན་ཞུ་ཕུལ་བའི་སྐབས་སུ་ནི་བོད་པའི་སློབ་ཕྲུག་རྒན་པའི་གི་ནི་ལམ་སྟོན་དང་རོགས་རམ་བརྟེན་བྱས་ནི་སྙན་ཞུ་ཚོ་ཡག་པོ་གྲུབ་བྱུང་། ཨ་ནི་བྱས་ཙང་ནི་ལོ་ལྟར་བཞིན་ནི་བོད་པའི་སློབ་ཕྲུག་ཉུང་ཤས་ཅིག་ནི་ཨ་རིའི་མཐོ་སློབ་ལ་སྙན་ཞུ་ཕུལ་གྱི་ཡོད་དུས། ང་ཚོ་བོད་པའི་སློབ་ཕྲུག་ཕན་ཚུན་ལ་རོགས་རམ་བྱས་ན་གཅིག་ཕན་མ་ཡོང་བསམ་བྱས་ནི་ང་ཚོ་བོད་པའི་སློབ་ཕྲུག་མང་པོ་ཅིག་ལ་ནི་མྱོང་ཚོར་དེ་སྐྱེས་བྱས་ནི་ང་དང་ནི་ང་རང་རོགས་པ་ཚོ་གྲོས་བསྡུར་བྱས་བྱས་ནི་ཐོག་མ་དེ་2020ནི་ཏོག་དབྱིབས་ནད་ཡམས་འགོ་བཙུགས་པའི་སྐབས་སུ་ནི་ལས་འཆར་དེ་འགོ་བཙུགས་པ་རེད། ད་ལྟ་ལས་འཆར་དེ་འགོ་བཙུགས་ནས་ནི་ལོ་གཉིས་དང་ཕྱེད་ཀ་ཞིག་འགྲོ་གི་འདུག་ཞུ་ཡིན། ཡང་ད་ལྟའི་ཆར་སོན་རྩ་ལས་གཞི་འདི་ལ་ལས་འཆར་གང་ཡོད་པ་ལ་སོགས་པའི་ཐད་ནས་སོན་རྩ་ལས་གཞི་འཛིན་མཁན་གྱི་གྲས་བསྟན་འཛིན་ཆོས་འཛོམས་ལགས་ཀྱིས་ངོ་སྤྲོད་འདི་འདྲ་ཞིག་གནང་སོང་། སོན་རྩ་འགོ་བཙུགས་དུས་སྒང་ལ་ང་ཚོ་ཚང་མ་Zoom ཐོག་ནས་ཚོགས་འདུ་ཚོགས་དང་ལས་ཀ་བྱས་ཡིན། ང་ཚོ་ད་ལྟ་Zoom ཐོག་ནས་ལས་ཀ་བྱེད་ཀྱི་ཡོད། ཡིན་ནའི་ད་སོན་རྩ་ལ་རོགས་པ་བྱེད་མཁན་དང་ལམ་སྟོན་བྱེད་མཁན་སློབ་ཕྲུག་ལྡབ་ལོག་མང་ང་ཡོད་རེད། མེན་ཊི་དང་མེན་ཊོར་རེ་རེ་ཐུག་རྗེས་ཁོང་ཚོ་ལ་རོགས་པ་ག་རེ་དགོས་ཀྱི་ཡོད་ན་ང་ཚོ་འདི་སྒང་ལ་རོགས་པ་བྱེད་ཀྱི་ཡོད། ང་ཚོ་སློབ་ཕྲུག་རྒྱ་ཆེན་པོ་ལ་རོགས་པ་བྱེད་ཡ་ཆེད་དུ་ཨ་རིའི་མཐོ་སློབ་ཀྱི་སྙན་ཞུ་རྒྱག་ཡ་སྐོར་ལ་སློབ་ཕྲུག་མང་པོ་ལ་ཟབ་སྦྱོང་བསླབ་ཀྱི་ཡོད། ཟབ་སྦྱོང་དང་མཉམ་དུ་སོན་རྩ་གི་Instagram དང་YouTube ཐོག་ནས་ང་ཚོ་མེན་ཊོར་གྱི་ལོ་རྒྱུས་དང་ཉམས་མྱོང་སྐོར་ལ་སློབ་ཕྲུག་གསར་པ་ལ་འགྲེལ་བཤད་རྒྱག་གི་ཡོད། དེ་ཚོའི་ཐོག་ནས་ང་ཚོ་སློབ་ཕྲུག་ལྡབ་ལོག་མང་ང་ལ་ཨ་རིའི་མཐོ་སློབ་ལ་ཚུད་ཡ་རོགས་པ་བྱེད་ཐུབ་སོང་། དང་པོ་ང་ཚོ་མེན་ཊི་དེ་ཚོ་ལ་རོགས་པ་བྱས་ནས་ཕན་ཐོགས་པོ་བྱུང་སོང་། ཨ་ནི་མེན་ཊི་ཁ་ཤས་མེན་ཊོར་ཆགས་ནས་སློབ་ཕྲུག་གཞན་པ་ལ་ལམ་སྟོན་བྱེད་ཀྱི་ཡོད་རེད། ང་ཚོ་མེན་ཊོར་གསར་པ་དེ་ཚོས་ད་ཨ་རིའི་མཐོ་སློབ་ཀྱི་སྙན་ཞུ་རྒྱག་ཡ་དང་ མཐོ་སློབ་འཚོལ་ཡ་དང་རྩོམ་བྲིས་ཡ་དང་financial aid དང་scholarship སྐོར་ལ་མང་པོ་ཕྱིན་རྗེས་སློབ་ཕྲུག་གསར་པ་ལ་ད་ལམ་སྟོན་བྱེད་ཀྱི་ཡོད་རེད། ཡང་སོན་རྩ་ལས་གཞི་འཛིན་མཁན་གྱི་གྲས་སྐལ་ལྡན་རྣམ་རྒྱལ་ལགས་ཀྱིས་དྲ་སྣང་གི་བོད་ལ་སོན་རྩ་ལས་གཞི་ལ་མ་འོངས་པ་ལས་འཆར་གང་ཡོད་པ་ལ་སོགས་པའི་ཐད་ནས་ངོ་སྤྲོད་འདི་འདྲ་ཞིག་གནང་སོང་། ད་ལྟ་ང་ཚོ་ལོ་གཉིས་གསུམ་རིང་འདི་ནང་ལོགས་ལ་ནི་གྲུབ་འབྲས་མ་སོན་ནས་ག་འདྲ་ཐོན་ཟེར་ན་གཅིག་ང་ཚོས་ད་གོ་རྟོགས་སྤེལ་ཏེ་གོ་རྟོགས་སྤེལ་ཏེ་ནི་རིང་འདི་ནང་ལོགས་ལ་ང་ཚོས་ནི་ཟབ་སྦྱོང་ལེའུ་མང་པོ་ཞིག་ཚོགས་རེད། དཔེ་བྱས་ན་2021གི་དབྱར་ཁ་འདི་ནང་ལ་ང་ཚོས་ཉི་མ་གསུམ་རིང་ལ་ནི་ཟབ་སྦྱོང་གྲ་རྒྱས་པ་ཞིག་ཚོགས་རེད། དེའི་ནང་ལོགས་མཉམ་ཞུགས་བྱེད་མཁན་གྱི་ཉི་མ་རེ་རེ་སློབ་ཕྲུག་70་70ལྷག་བྱུང་སོང་ཡོད། དེ་གཅིག་ཡོང་གི་བསྡད་པ་གཅིག་གང་ལ་ད་ནི་ཉེ་ཆར་སྤྱི་ཟླ་9པའི་ཚེས་24དང་25དེ་ལ་ང་ཚོ་གཅིག་པ་གཅིག་རྐྱང་ཉི་མ་གཉིས་རིང་དེ་ལ་ནི་ཟབ་སྦྱོང་བཅས་ཚོགས་ཡ་ཡིན། བྱས་ཙང་ཁྱོད་རང་ཚོ་དེ་ལ་དོ་སྣང་འདྲ་བོ་བྱས་ན་ཡང་ང་ཚོའི་དྲ་རྒྱ་གཟིགས་རོགས་གནང་། གཅིག་ད་ང་ཚོས་ནི་ལམ་སྟོན་གནང་ཡ་གི་ལས་འཆར་དེ་ཆགས་འདུག་གཅིག་ལམ་སྟོན་གནང་ཡ་འདི་ད་ལྟ་མཐོ་སློབ་ལ་འགྲོ་མཁན་གྱི་སློབ་ཕྲུག་གཅིག་གིས་མཐོ་སློབ་ལ་ནི་སྙན་ཞུ་རྒྱག་མཁན་གྱི་སློབ་ཕྲུག་ལ་གཅིག་གཅིག་ལ་ནི་ཕར་ཚུར་རོགས་པ་བྱས་ཏེ་ཆགས་བསྡད་ཡོད་རེད། ཨ་ནི་འདི་འདྲ་བོ་ཞིག་ལ་ཆ་བཞག་ན་ལོ་ལྟར་རེ་བཞིན་ནི་འཛུལ་ཞུགས་བྱེད་མཁན་ཕྲུ་གུ་10་15འདྲ་བོ་བྱུང་གི་འདུག་ནི་འདིའི་ནང་ལོགས་ནས་ད་བར་དུ་ནི་ད་གྲུབ་འབྲས་ཐོན་པ་ཟེར་ན་མཐོ་སློབ་ལ་བཅར་མཁན་འདྲ་བོ་ཆགས་བསྡད་ར། འོན་ཏེ་ད་རེ་ཟུང་རེ་ཟུང་ཞིག་རེད། ཡིན་ནའི་ང་ཚོའི་དམིགས་ཡུལ་གཙོ་བོ་དེ་མཐའ་མ་དེ་གང་ལྟར་འཛུལ་ཞུགས་བྱེད་མཁན་ཅིག་འཛུལ་ཞུགས་བྱེད་མཁན་ཡོང་ཨ་ནི་མཐོ་སློབ་ལ་བཅར་ཡ་འདྲ་བོ་ཞིག་དམིགས་ཡུལ་དེ་སེམས་བསྡད་ཡོད་རེད། ཡིན་ནའི་ད་ལྟ་ཨ་ནི་མཐོ་སློབ་བཅར་མཁན་གྱི་སློབ་ཕྲུག་མང་པོ་ཅིག་མུ་མཐུད་ནས་ང་ཚོའི་དེ་འདྲ་སོན་རྩ་ལས་གཞི་ལ་རོགས་པ་བྱེད་དགོས་རེད། བྱས་ཙང་ཨ་ནི་དེ་འདྲ་འདྲ་བོ་ཞིག་རེད། ཁྱེད་རང་ཚོ་དེའི་ཐོག་ལ་ང་ཚོའི་ལས་འཆར་དང་ཨ་ནི་དམིགས་ཡུལ་དེ་ལ་ནི་དོ་སྣང་འདྲ་བོ་བྱས་ན་ང་ཚོའི་དྲ་རྒྱ་གཟིགས་རོགས་གནང་། བཀའ་དྲིན་ཆེ། དེ་ནས་ཡང་ང་ཚོ་གཞས་ལ་ཉན་པའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཚིག་སྨན་བླ་སྐྱབས་དང་དབྱངས་སྒྲོལ་མ་སྐྱིད། གཞས་གཏོང་མཁན་སྦྲ་གུར་ཚོ་ཡིས་བཏང་བ་འགྱུར་ཞེས་པའི་གཞས་འདི་ལ་ཉན་ཞོར་དྲ་སྣང་གི་བོད་འདི་ནས་མཇུག་བསྡོམས་ཞུ་གི་ཡིན། ལེ་ཚན་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཕ་ཡུལ་འགྱུར་སོང་། ཕ་ཡུལ་གྱི་ནམ་ཟླ་འགྱུར་སོང་། ནམ་ཟླ་འགྱུར་སོང་། ཁྱེད་ཀྱི་དུས་སུ་འབབ་རྒྱུ་མི་འདུག་ཨོ་ཧོ་ཨོ་ཧོ། དུས་ཀྱི་རང་ཚུགས་འགྱུར་སོང་། ཁྱོད་རང་འགྱུར་བ་ལ་ཡང་ཁག་ཅི་ཡོང་ཨོ་ཧོ་ཨོ་ཧོ། ཁྱེད་ཀྱི་འགྱུར་སོང་། སྐྲ་ལོ་འགྱུར་སོང་། སྐྲ་ལས་རང་མདངས་འགྱུར་སོང་། འགྱུར་སོང་། འགྱུར་སོང་། བལྟས་དུས་རིག་རིག་ལ་མང་པོ་མང་པོ་ཞིག་འགྱུར་སོང་། རྩྭ་དཀར་གོང་བུའི་ཁ་ཡི་མར་ལྕེ་དེ། གཏམ་དུ་མ་འགྱུར་དེ་ན་སེམས་བྱུང་། ཕ་ཡུལ་འགྱུར་སོང་། ཕ་ཡུལ་གྱི་ནམ་ཟླ་འགྱུར་སོང་། ནམ་ཟླ་འགྱུར་སོང་། དུས་ཀྱི་གདོང་ན་ལོང་ལས་མི་འདུག་ཨོ་ཧོ་ཨོ་ཧོ། ཡུལ་གྱི་ས་ཆ་འགྱུར་སོང་། ཁྱོད་རང་འགྱུར་བ་ལ་ཡང་ཁག་ཅི་ཡོང་ཨོ་ཧོ་ཨོ་ཧོ། དུས་ཚོད་འགྱུར་སོང་། མི་སེམས་འགྱུར་སོང་། མི་སེམས་ཧམ་པས་ཆོད་སོང་། འགྱུར་སོང་། འགྱུར་སོང་། བལྟས་དུས་རིག་རིག་ལ་མང་པོ་མང་པོ་ཞིག་འགྱུར་སོང་། སོ་དཀར་པགས་པའི་གདོང་གི་འཛུམ་མདངས་དེ། གཏན་དུ་མ་འགྱུར་དེ་ན་སེམས་བྱུང་། ཨོ་ཧོ། དུས་ཚོད་འགྱུར་སོང་། མི་སེམས་འགྱུར་སོང་། མི་སེམས་ཧམ་པས་ཆོད་སོང་། འགྱུར་སོང་། འགྱུར་སོང་། བལྟས་དུས་རིག་རིག་ལ་མང་པོ་མང་པོ་ཞིག་འགྱུར་སོང་། སོ་དཀར་པགས་པའི་གདོང་གི་འཛུམ་མདངས་དེ། གཏན་དུ་མ་འགྱུར་དེ་ན་སེམས་བྱུང་། གཏན་དུ་མ་འགྱུར་དེ།